འོ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ཨ་ནི་ང་ཚོ་གི་ཡིག་མགོ་ཀློག་སྟངས་དེ་འགྲོ་གི་ཡིན། ད་ང་ཚོ་ད་ལྟ་ཡི་གེ་ཁོ་རང་རང་རང་གི་ཅིག་ཡིག་མགོ་དེ་འདྲ་སླེབས་རོགས། ཕལ་ཆེར་གྱི་ད་ཡི་གེ་ཡིག་མགོ་ལབ་དུས་ཙམ་པ་ང་ཚོ་ཕལ་ཆེར་དེ་འདྲ་ཅིག་འདུག་བྱས་ནས་ཅིག་བྱས་སོང་། དེ་འདྲ་རོ་ཅིག་སླེབས་རོགས་ཡིག་མགོ་དེ་རོ། ད་དཔེ་རིང་ཡིན་པ་ཆ་བཞག་ན་རོ། དཔེ་རིང་ལ་ཕལ་ཆེར་གྱི་ཨང་གྲངས་ཡོད་ས་ཕལ་ཆེར་ཨང་གྲངས་གཅིག་གཉིས་གསུམ་ཡོད་ས་དེ་འདྲ་ཕལ་ཆེར་ལ་ནི་ང་ཚོ་ཡིག་མགོ་བླུག་གི་འདུག་འདི་ཡིག་མགོ་བླུག་དགོས་ཡ་རྒྱུ་མཚན་དང་དེ་ཚོ་དེ་ངས་ཅིག་ཤེས་མ་སོང་། ད་ལྟ་གལ་སྲིད་ཁྱེད་རང་ཚོ་ནང་ལོགས་ལ་ནི་ཤེས་མཁན་ཡོད་པ་ཡིན་ན་ང་ལ་གསུང་རོགས་གནང་ཞུ་གི་ཡིན། ཡིན་ནའི་དཔེ་རིང་ཕལ་ཆེར་ལ་ངས་དོ་སྣང་ག་རེ་བྱུང་ཟེར་ན། ཡིག་མགོ་ནང་ལོགས་ལ་ང་ཚོ་གི་འདི་བླུག་དགོས་འདུག་ད་དཔེ་ཆ་གི་ནང་ལོགས་ཨང་གྲངས་ཡོད་ས་བྱས་རོགས། འོ་དེ་ཕལ་ཆེར་ལ་ཡིག་མགོ་བླུག་དགོས་འདུག་ད་ཡིག་མགོ་བླུག་སྟངས་དེ་ལ་ཅིག་ཁག་མི་འདྲ་གཉིས་ཡོད་རེད། གཅིག་དེ་ཡང་སོ་སོ་རང་གི་དཔེ་ཆ་ཨང་གྲངས་ཡོད་ས་དེ་ལ་ཕྱིན། ཨ་ནི་འདུག་བྱས་ནས་ཡིག་མགོ་རེ་རེ་བླུག་གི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 ་འགྲོ་ཡ་ཅོ། འོ་འདི་གཅིག་ཆགས་དགོས་རེད། ད་འདི་བྱས་ར། ད་ལྟ་དེ་བཟོ་ལྟ་དེ་འདྲ་ཞིག་ཡོད་ར། ཡིག་མགོ་ལ་ཡོད་ར། ཕྱིན་ག་ལ་ཡོད་ར། འོ་དེ་འདྲ་ཡིག་མགོ་ཟེར་ཞིག་ར། ཡིན་ཡང་ད་མགྱོགས་ལམ་ལབ་ར། འོ་དེ་ཡང་གཞན་དག་ཐོག་ནས། ད་རིང་ང་ཚོ་མགྱོགས་ལམ་དེ་ཐོག་འགྲོ་གི་ཡིན། ཡིག་མགོ་བླུག་སྟངས་དང་ཨ་ནི་ཟུར་ལ་ད་དཔེ་ཆ་ཁོ་རང་གི་མིང་འདི་བླུག་སྟངས་དེ་བཤད་ཡིན་རོ། ད་དེ་འདྲ་སོང་ཙང་ད་ད་རིང་འདི་ལ་དང་པོ་དེ་ལ་ཁྱེད་རང་ཚོ་ག་རེ་བྱེད་ལབ་ན། ད་ཡིག་མགོ་དང་པོ་ཡོད་བཞིན་ཡོད་པ་ཡིག་མགོ་ཅིག་ཡོད་རོ། འོ་དེ་ཚུར་འདུག་བྱས་ནས་ཕར་བསྡམ་རོགས་བྱེད། བསྡམས་ཚར་བའི་རྗེས་ལ་ཨ་ནི་མཛུ་གུ་གཡས་པ་མནན་རོགས་བྱེད། མཛུ་གུ་གཡས་པ་མནན་ཚར་བའི་རྗེས་ལ་འདི་སྒང་ལ་ཀཊ་ལབ་ཡ་ཅིག་འདུག Control X རེད། ཤོཊ་ཀཊ་དེ་མགྱོགས་ལམ་དེ་ཀོན་ཊོལ་ཨེགསི་རེད། འོ་མནན་རོགས་བྱེད། ད་མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་པེ་ཇི་ནང་ལ་ཕྱིན། པེ་ཇི་ནང་ལ་ཕྱིན་རྗེས་ཨ་ནི་ཁྱེད་རང་ཚོ་གི་མ་སི་ཊར་པེ་ཇི་C་ནང་ལ་འགྲོ་རོགས་བྱེད། འདི་རྗེས་ལ་མ་སི་ཊར་པེ་ཇི་C་ནང་ལ་འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་ག་རེ་བྱས་རེད། འདི་གང་ཅིག་འདུག་འདི། ད་འདི་ཅིག་འདུག་སེ་ལེག་ཤན་ཊུལ་ལབ་རེད། འོ་འདི་འདེམས་རོགས་བྱེད། ཨ་ནི་ག་རེ་བྱས་རེད། ད་འདི་ནང་ལ་ང་ཚོ་གི་འདི་ལ་འདི་མཛུ་གུ་གཡས་པ་མནན། འདི་པེ་སི་ཊི་ལབ་རོགས་བྱེད། པེ་སི་ཊི་མནན་རོགས་བྱེད། མནན་ཚར་བའི་རྗེས་ལ་དེ་འདྲ་རོགས་བྱེད་སླེབས་རེད། འདི་སླེབས་དུས་ཙམ་པ་ཁྱེད་རང་འདི་ཟུར་ཟུར་དེ་ལ་འདུག་ཐེངས་མ་གཉིས་མནན་རོགས་བྱེད། རོ། འདི་ཁོ་རང་བོག་སི་དེ་ཁོ་རང་གི་ཟུར་ཟུར་དེ་རེད་ད་ཡ། འདི་ལ་ཐེངས་མ་གཉིས་མནན་རོགས་བྱེད། མནན་ཚར་བའི་རྗེས་ལ་འདི་མནན་ཚར་བའི་རྗེས་ལ་ང་ཚོ་ག་རེ་བྱས་ལབ་ན། འདི་གཅིག་འདུག་ཏོག་ཙམ་རིང་པོ་བཟོ་རོགས་བྱེད་རོ། འདི་གམ་བཟོ་རོགས་བྱེད། རིང་པོ་བཟོས་ན་འགྲིག་རེད། འདི་བཟོས་ཚར་བའི་རྗེས་ལ་འདི་འདུག་ད་འདི་བསྡམས་པའི་སྒང་ལ་འདི་ཟུར་དེ་ལ་ང་ཚོ་གིས་ག་ལབ་ཡོད་ལབ་ན་ཝར་ཌི་རེབ་ལབ་ཡོད་རེད། དེ་ལ་ཊེག་སི་ཊི་རེབ་ལབ་ཡོད་རེད། ཝར་ཌི་རེབ་ལབ་ཡོད་རེད། དེ་ལ་འོ་འདི་མནན་རོགས་བྱེད། གང་ད་ལྟ་ཆ་ནི་ཁྱེད་རང་ཚོ་འདི་སྒང་ལ་བསྡད་བསྡད་རེད། འདི་འོ་འདི་མནན་རོགས་བྱེད། འོ་ཡ། ད་འདི་རྗེས་ལ་ང་ཚོ་ག་རེ་བྱས་རེད། ད་ལྟ་འདི་དོ། འདི་ཟུར་དེ་ལ་སྦྱར་རོགས་བྱེད་རོ། འདི་ཟུར་དེ་ལ་ཡོ། ང་ཚོ་ད་ལྟ་ཡི་གེ་བྲིས་ས་གི་ཟུར་དེ་ལ་སྦྱར་རོགས་བྱེད། དེ་རྗེས་ལ་ང་ཚོ་གི་འདི་དོ་ད་ག་རང་ཀོ་པི་བྱས་རེད། ཀོན་ཊོལ་སི་མནན་རོགས་བྱེད། འདི་ལ་འགྲོ། དེ་ལ་ད་འདི་དེ་ཕར་འགྲོ་བྱེད་ར་དོ། འདི་ཡག་པོ་གཟིགས་ད་རོ། ཁྱེད་རང་ཚོ་གི་ཡི་གེ་འགྲོ་བྱེད་ར་དོ། འོ་དེ་ན་ཚུར་འཐེན་རོ་རོ། འདི་དཀྱིལ་མ་ཏག་ཏག་བཞག་འོར་གང་ཟེར་འདི་འགྲོ་བྱེད་ར་རེད། ང་ཚོ་གི་ད་ལྟ་གཅིག་འགྲོ་སྟངས་རེ་རེ་བྱས་ན། འོ་ཡ། ད་ང་ཚོ་འདི་ལ་ཝི་བྱེད་རོགས་བྱེད། ཀོན་ཊོལ་ཝི་བྱེད་ན་དེ་ལ་སྦྱར་གི་རེད། ད་འདི་དོ་འདི་ཟུར་དེ་ལ་ཏག་ཏག་བཞག་རོགས་བྱེད། བཞག་སོང་བཞག་མ་སོང་ཁྱེད་རང་ཚོ་ཛུམ་བཏང་གི་བཏང་གི་ལྟ་དེ་རོ། ཨ་ནི་མཁྱེན་གྱི་རེད། ཁྱེད་རང་ཚོས་ཏོག་ཙམ་དེ་འདུག་བྱས་ནས། ཏོག་ཙམ་ཏག་ཏག་འགྲོ་བཞག་རོགས་བྱེད་རོ། ཨ་ཡ། ད་ལྟ་བསྡད་མ་སོང་ལམ་སང་། འོ་ཡ། དེ་རྗེས་ལ་མ་སི་ཊར་པེ་ཇི་སི་ནང་འགྲོ་རོགས་བྱེད། སི་གི་གཡོན་པ་དེ་ལ་ཡིན་ད། གཡས་པ་དེ་ལ་མིན་པ་བྱས་གཡོན་པ་དེ་མནན་རོགས་བྱེད། གཡོན་པ་དེ་ད་ག་རང་བཞག་རོགས་བྱེད། གཡོན་པ་དེ་ལ་ང་ཚོ་ཨང་གྲངས་ཡོད་མ་རེད། ཨང་གྲངས་ལ་དེ་བོད་ཡིག་གི་ཨང་གྲངས་ཁོ་རང་ཡི་གེ་ཐོག་ནས་གཅིག་གཉིས་གསུམ་ལབ་ཡ་དེ་ཡོད་མ་རེད། འོ་དེ་བླུག་རོགས་བྱེད་རོགས། ཀོན་ཊོལ་ཝི་བྱེད་རོགས་བྱེད། ད་དེ་དེ་ཟུར་དེ་ལ་སྦྱར་རོགས་བྱེད་རོགས། ང་ཚོ་ཡ་འདི་ཟུར་དེ་ལ་སྦྱར་ན། ད་དེ་སྦྱར་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ཤོག་གུ། སྤྱིར་བཏང་ཤོག་གུ་འདི་ནང་འགྲོ་བྱས་ཧ་གོ་གི་རེད། ད་དེ་ཡིག་མགོ་སླེབས་སོང་། དེ་ལ་ཡིག་མགོ་ཡོད་རེད། དེ་ལ་ཡིག་མགོ་ཡོད་རེད། དེ་ལ་ཨང་གྲངས་ཡོད་ཙང་རེད། ད་གཞན་དག་དེ་ལ་ད་ཨང་ཀི་དེ་ལ་ཨང་ཀི་ལ་ཡོད་རེད། དེ་ཡིག་མགོ་དེ་བཅུག་འདུག་གཞན་དག་དེ་ཚོ་ཆ་ཚང་ལ་ཡིག་མགོ་ཡོད་འདུག་ཟེར་ནས། ཨང་གྲངས་ག་བ་སླེབས་ན་ཡིག་མགོ་ཡོད་པ་བྱས། དེ་ཁྱེད་རང་ཚོ་ལ་ཉར་རོགས་གནང་ཞུ་གི་ཡོད་ར། དེ་ཡིག་མགོ་སླེབས་སོང་། དེ་ཕར་ཕྱོགས་དེ་ལ་ཡིག་མགོ་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོ་གི་དེ་པར་ལོག་རྒྱག་དུས་ཙམ་པ་དོ། ཛེ་རོག་སི་བྱེད་ལབ་རོ། ཛེ་རོག་སི་བྱེད་པའི་སྐབས་ལ། འདི་གི་རྒྱབ་ལ། འདི་ལས་དང་པོའི་རྒྱབ་ལ་གཉིས་པ། ཨ་ནི་འདི་ཨང་གྲངས་གསུམ་པ་གི་རྒྱབ་ལ་འདི་ཨང་གྲངས་མེད་རྒྱུ་འདི་ལས་ཡོད་རེད། འོ་འདི་ཡིན་ཙང་རེད། ད་འདི་རྗེས་ལ། ད་ང་ཚོ་གི་ཡིག་མགོ་འདི་བླུགས་ཚར་བའི་རྗེས་རོ། ཡིག་མགོ་བླུགས་ཚར་བའི་རྗེས་ལ་ང་ཚོ་དེ་ལ་ད་ཁོ་རང་དཔེ་ཆ་རང་གི་མིང་སླེབས་དགོས་བཟོ་དགོས་རེད་ད། ད་ཁྱེད་རང་ཚོ་གིས་ད་ལྟ་འདི་ལ་ཐུགས་ལ་ཉར་རོགས་གནང་། དཔེ་ཆ་རང་གི་མིང་འདི་དང་ཁ་ཤས་ལ་གཡས་པ་དང་གཡོན་མ་གཉིས་ཀ་ལ་བྲིས་མཁན་ཡོད་རེད། ཡང་མིན་ན་ཁ་ཤས་ལ་འདི་གཅིག་པུ་ལ་བྲིས་མཁན་ཡོད་རེད། འོ་དེ་འདྲ་སོང་ཙང་ཁྱེད་རང་ཚོ་ག་རེ་བྱས་ལབ་ན། Master Page B་ནང་ལ་ཕྱིན། འགྲོ། འདི་ནང་ལ་འགྲོ། ད་ཁྱེད་རང་ཚོ་གིས་ད་ལྟ་དེ་ལ་ཡོད་རོ། དེ་ལ་ང་ཚོ་Character Style་ཅིག་ཡོད། འོ་དེ་མནན་རོགས་བྱེད། མནན་ཚར་བའི་རྗེས་ལ་དེ་ལ་མནན་རོགས་བྱེད། དེ་ལ། འོ་དེ་ལ་ག་རེ་བྱས་ལབ་ན་ང་ཚོ་གིས་Title་ལ་འབྲི་རོགས་བྱེད། T ཞུ་ཨ། ད་བོད་ཡིག་སྒང་ལ་མེད་པ་བཟོས་རོགས། TITLE Title་ལ་འབྲི་རོགས་བྱེད། བྲིས་ཚར་བའི་རྗེས་ལ་ཁྱེད་རང་ཚོས་ག་རེ་བྱས་རེད། དེ་ལ་ང་ཚོ་Type་ལབ་ཡ་ཅིག་འདུག Type་ལ་མནན། དེ་ལ་ང་ཚོ་Text Variable་ལབ་ཡ་རེད། འོ་དེ་སྒང་ལ་ཡོང་བྱས་Define་མནན་རོགས་བྱེད། མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་དེ་སྔོན་གྱི་ཁྱེད་རང་ཚོ་གཟིགས་ཡོད་ན་བི་ཌི་ཡོ་གཟིགས་ཡོད་ན་ང་ཚོ་གིས་དེ་ལ་མནན་བྱས་Edit་བྱས་རེད། ད་ད་ལྟ་དེ་ལ་ང་ཚོ་ད་མ་འདྲ་བ་ཞིག་འགྲོ་གི་འདུག་ར། འདི་ལམ་ཁ་གསར་པ་རེད། New་མནན་རོགས་བྱེད། New་མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་སྒང་ལ་མིང་ག་རེ་སྤྲད་སྤྲད་རེད། ད་ད་ལྟ་Variable་རང་བཞག་རོགས་བྱེད་རོགས། དེ་རྗེས་ལ་Running Header་ལབ་ཡ་འདི་འདུག་འདི་སྒང་ལ་མནན་བྱས་ང་ཚོ་Character Style་སྒང་ལ་འགྲོ་གི་ཡིན་ལབ་མནན་ཡ་རེད། མནན་ཚར་བའི་རྗེས་ལ་འདི་ལ་Title་ལབ་ཡ་འདི་ལ་འགྲོ་གི་ཡིན་ལབ་རེད། ད་OK་མནན་རོགས་བྱེད། དེ་ནས་Done་མནན་རོགས་བྱེད། ད་ང་ཚོ་ག་རེ་བྱས་རེད། ཡི་གེ་གཅིག་ལེན་ཡ་རེད། ད་དེ་ལ་ཡོད་པ་ང་ཚོ་ཡི་གེ་འདུག་སེ་མནན་བྱས་རོགས། དེ་ལ་ག་རེ་བྱས་རེད། ཡི་གེ་གཅིག་ལེན་ཡ་རེད། ད་འདུག་སེ་ལེན་སོང་། འདི་རྗེས་ལ་ང་ཚོ་གིས་མཛུབ་གུ་གཡས་པ་མནན། མནན་ཚར་བའི་རྗེས་ལ་ང་ཚོ་Text Insert Variable་ལབ་ཡ་ཅིག་ཡོད་རེད། འོ་ལགས་སོ། ད་ད་ལྟ་འདི་ནང་ལོགས་ག་རེ་བྲིས་རེད་ཞུ་བ་ཡིན་ན་ནི་ང་ཚོ་གིས་མཛུབ་གུ་གཡས་པ་གཅིག་མནན་རོགས་བྱེད། རོ། མཛུབ་གུ་ནས་གཡས་པ་མནན་ཚར་བའི་རྗེས་ལ་Insert Variable་ནང་ལ་ཕྱིན། ད་གིན་ང་ཚོ་Variable་གཅིག་བཟོས་ཡོད་རེད་འདི། འོ་འདི་མནན་རོགས་བྱེད། ད་ད་ལྟ་ཆ་ནས་ཁྱེད་རང་ཚོ་གིས་འདི་སྔོན་ལ་དོ་སྣང་ཡག་པོ་མ་བྱས་པ་ཡིན་ན་ཡང་ཁོ་ནས་ངས་ཞུ་ཆོག་ཅིག Type་ནང་ལ་ཕྱིན། ཨ་ནི་འདི་ཞུ་ཨ། Type་ནང་ལ་ཕྱིན། འདི་ལ་ང་ཚོ་ག་ལབ་དགོས་རེད། Text Variable་ལབ་འདུག་འོ་དེ་འགྲོ་བྱེད། Define་མནན་རོགས་བྱེད། མནན་ཚར་བའི་རྗེས་ལ་ང་ཚོ་གིས་New་མནན་རོགས་བྱེད་རོ། ད་ད་ལྟ་ཆ་ནས་འདི་དང་ངས་Delete་གཏོང་གི་ད། New་མནན་རོགས་བྱེད། མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་དང་པོ་འདི་ལ་མིང་བྲིས་ས་རེད། རོ། གཉིས་པ་འདི་ལ་ང་ཚོའི་Type་ག་རེ་དགོས་ཡོད་ལབ་དགོས་རེད། ད་འདི་མིང་འདི་སྒང་ལ་ང་ཚོ་གིས་ག་རེ་འགྲོ་ཡ་ཡིན་ལབ་དགོས་རེད། ད་འདི་ལ་Chapter Number་དང་འདི་ཚོ་གི་ལེ་ཚན་གྱི་ཨང་གྲངས་དང་འདི་ཚོ་དགོས་རེད་པས། ཡང་ན་ག་རེ་དགོས་རེད་ལབ། འོ་འདི་བདམས་ཡ་རེད་ད། འདི་སྒང་མནན་བྱས་རོ། འདི་ནང་ལ་ང་ཚོ་གིས་ག་རེ་འགྲོ་གི་རེད། Running Header Character Style་ལབ་དེ་མནན་དགོས་རེད་ད། གང་ཡིན་ཟེར་ན་ང་ཚོ་གིས་ད་གིན་Character Style་ལ་Title་ལབ་ནས་བཟོས་རོ། འོ་འདི་ཚོ་Character Style་མནན་རོགས་བྱེད། མནན་ཚར་བའི་རྗེས་ལ་ང་ཚོ་འདི་ནང་ལོགས་ལ་Character Style་ཁྱེད་རང་ལ་གཉིས་མ་གཏོགས་བཟོས་ཡོད་མ་རེད། འོ་དེ་འདྲ་སོང་ཙང་དང་པོ་དེ་Small་བྱས། གཉིས་པ་དེ་Title་རེད། Title་བདམས། བདམས་ཚར་བའི་རྗེས་ལ་OK་མནན་རོགས་བྱེད། མནན་ཚར་བའི་རྗེས་ལ་ང་ཚོ་Done་མནན་གི་རོ། ད་ང་ཚོ་ད་ལྟ་མིང་འདི་ག་རེ། Variable1་རོ། ད་འདི་ནང་ག་རེ་བླུག་ཡ་རེད་ལབ་ན། མཛུབ་གུ་གཡས་པ་གཅིག་མནན་རོགས་བྱེད། མནན་ཚར་བའི་རྗེས་ལ་Insert Variable་ལབ་ཡ་ཅིག་འདུག་འོ་དེ་ནས་སླེབས་བྱས། ནི་Variable1་ལབ་འདུག་འོ་དེ་བླུག་ཡ་ད། བླུགས་ཚར་སོང་། ད་ང་ཚོ་འདི་ནང་ག་རེ་དགོས་རེད་ལབ་ན། ད་ལྟ་ཆ་ནས་བོད་ཡིག་དགོས་རེད། སྨོན་ལམ་དབུ་ཆེན་དགོས་རེད། སྨོན་ལམ་དབུ་ཆེན་དགོས་དུས་ཙམ་པོ་ང་ཚོ་འདི་ནང་ལ་སྨོན་ལམ་དབུ་ཆེན་བདམས། བདམས་ཚར་བའི་རྗེས་ལ་དེ་ལ་ཕྱིན། འདུག་སེ་ནས་དེ་ལ་མནན་རོགས་བྱེད། ད་ང་ཚོ་དེ་ལ་ག་རེ་བྱས་རེད། ཤད་ཅིག་འཐེན་རོགས་བྱེད་རོགས། དེ་གཅིག་འདུག་འདི་ང་རང་ཚོ་གི་དེ་ཟུར་དེ་ལ་སྦྱར་རེད་ད། ད་དེ་ད་ལྟ་འདུག་སེ་མནན་རོགས། མནན་དུས་ཙམ་པ་Shift་མནན་རོགས་བྱེད། འོ་ཡ། Shift་མནན་དུས་ཙམ་པ་ཁ་ཐུག་པར་དེ་རེད། འདི་བྱས་སོང་། ད་ང་ཚོ་འདི་དཀྱིལ་མ་བཞག་དགོས་རེད། དཀྱིལ་མ་བཞག་དགོས་དུས་ཙམ་པ་འདི་ཆ་ཚང་བདམས་བྱས་དེ་ལ་མནན་རོགས་བྱེད། དཀྱིལ་མ་སླེབས་འགྲོ་རེད། འོ་ཡ། ད་ཁྱེད་རང་ཚོ་གི་འདི་བྱས་ལ་ཨ་ནི་ཁྱེད་རང་ཚོ་ག་པར་བཞག་དགོས་ཡོད་མེད་སྙིང་རྗེ་ལོས་ཁོ་རང་ལ་ལྟ་ཡི་རེད་ད། ག་ཚོད་བཞག་དགོས་ཡོད་མེད་འདི་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན་རོགས། ཨ་ནི་ད་འདི་ཀོ་པི་བྱེད་རོགས་བྱེད། མཛུབ་གུ་གཡས་པ་གཅིག་མནན། ཀོ་པི་མནན་རོགས་བྱེད། པེཇ་ནང་ཕྱིན་རོགས། ཨ་ནི་Master Page C་ནང་འགྲོ། འགྲོ་ཚར་བའི་རྗེས་ལ་འདི་ནང་ལ་བླུགས་བཞག་ཡ་རེད་ད། དེ་ལ་ཀོ་པི། Control V་མནན་རོགས་བྱེད་རོགས། Control V་ལབ་དུས་ང་ཚོ་པེ་སི་བྱས་ཡ་རེད་ད། ད་འདི་དཀྱིལ་མ་ལ་དེ་ལ་ཏག་ཏག་བཞག་ད་ ད་ཡར་མར་ག་པར་བཏང་དགོས་ཡོད་མེད་འདི་ཁྱེད་རང་ཚོས་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན། སྙིང་རྗེ་ལེ་རོ། ད་འདི་རྗེས་ལ་ང་ཚོའི་ནང་ལོགས་པེ་ཇི་ཁོ་རང་རང་ནང་ཕྱིན་བྱས་འདི་ནང་ལ་བླ་མ་མཆོད་པ་ལབ་ཡ་ཅིག་འདུག་འོ་འདི་བླ་མ་མཆོད་པའི་ཆོ་ག་བདེ་སྟོང་དབྱེར་མེད་ལབ་དང་འོ་འདི་ཆ་ཚང་བདམས་བྱས། ང་ཚོ་ཀེ་ཊ་གོ་རི་སི་ཊའིལ་ནང་ཕྱིན་རོ། ཊའི་ཊལ་ནེམ་རོགས་གྱིས། འདི་ནེམ་པ་འདི་གི་རང་། ཁྱོད་རང་ཡག་པོ་གཟིགས་དང་རོ། དེ་ལ་ཆ་ཚང་ལ་བླ་མ་མཆོད་པ་བདེ་སྟོང་དབྱེར་མེད་ལ་འདི་གི་དེ་འདི་ཆ་ཚང་ལ། ད་འདི་གཡོན་ཕྱོགས་ལ་རེད་མ་གཏོགས་གཡས་པ་ཕྱོགས་ལ་ཡོད་མ་རེད། གཡས་པ་ཕྱོགས་ལ་ང་ཚོ་བཟོས་ཡོད་མ་རེད། འདི་ལ་ང་ཚོ་གཡས་པ་ཕྱོགས་ལ་བཟོས་ཡོད་མ་རེད། གལ་ཏེ་ཁྱོད་རང་གཡས་པ་ཕྱོགས་ལ་དགོས་ཡོད་བསམ་གྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ག་རེ་བྱེད་ཡ་རེད་ཞུས་པ་ཡིན་ན་རོ། ང་ཚོ་གི་འདི་དང་བླ་མ་མཆོད་པ་བདེ་སྟོང་དབྱེར་མེད་མ་ལབ་ཡ་ཅིག་འདུག་དབྱེར་མེད་ལབ་ཡ་འདུག་འོ་དེ་ཀོ་པི་བྱས་རེད། མཛུ་གུ་གཡས་པ་ནེམ། ཀོ་པི་ནེམ། པེ་ཇི་ནང་ཕྱིན། མ་སི་ཊར་པེ་ཇི་སི་ནང་ལ་འགྲོ་རོ། ད་ང་ཚོ་འདི་དང་ཊེག་སི་ཊི་ཝེ་རི་ཡེ་བལ་འདི་ལེན་བྱེད་རོ། འདི་ལེན་བྱེད། འདི་ནང་ལོགས་ལ་ང་ཚོ་གི་ག་རེ་བྱས་དང་པོ་འདི་དང་འདི་ལ་ནེམ་རོ། ཨལ་ཊི་ནེམ་རོ། ཨལ་ཊི་ནེམ་དུས་ཙམ་པ་ཀོ་པི་བྱས་ཡོད་རེད། ཁོ་གཅིག་པ་གཅིག་རྐྱང་བཟོས་རེད། མཉམ་དུ་ཤིབ་ནེམ་ན་དཀྱིལ་མ་ལ་འདི་རེད། ད་འདི་ནང་ལོགས་འདི་ཆ་ཚང་མེད་པ་བཟོས། འདི་ནང་ལ་བླུག་ཡ་རེད་ད། འདི་གཅིག་འདུག་ཡི་གེ་འདི་ང་ཚོ་11་རུ་བཞག་ན་སྙིང་རྗེ་མོ་ཡོད་རེད། འགྲིག་སོང་། ད་ང་ཚོ་འདི་ཡི་གེ་འདི་ཕར་ཕྱོགས་ཕྱོགས་ལ་བཞག་ཡིན་ད་རོ། ང་ཚོ་གི་ཕར་ཕྱོགས་ཕྱོགས་ལ་བཞག་པ་ཡིན་ན། ད་ཁྱེད་རང་ཚོ་ཡི་གེ་གཟིགས་གཟིགས་གནང་ཡ་རེད། ད་དེ་ལ་ང་ཚོ་ཡི་གེ་རང་བླུགས་རེད། ད་ལྟའི་ཆ་ནས་ང་ཚོ་གི་ཡི་གེ་མ་གཏོགས་ཅེས་གཞན་དག་བླུགས་ཡོད་མ་རེད། ད་ཁྱེད་རང་ཚོ་ཡི་གེ་འདུག་བཞག་དགོས་འདུག་འདུག་ཡང་མིན་ན་ཕར་ཅིག་དགུ་ཤུ་ཀློག་དགོས་འདུག་དེ་ཁྱེད་རང་ཚོ་གཟིགས་གཟིགས་གནང་ན་ཞུ་གི་ཡིན་རོ། ད་དེ་འདུག་ཟེར་རོ། ཀོན་ཊོལ་སི་བྱེད་ཀྱིན། ད་དེ་ཀོན་ཊོལ་སི་ལབ་དུས་ཙམ་པ་ཀོ་པི་རོ། ཀོ་པི་ཆགས་སོང་། ཀོ་པི་ལབ་ན་ཚུར་བཤུ་དགོས་པ་རེད། དེ་ལ་འགྲོ་བྱས་དེ་ལ་སྦྱར་གྱིན་ཀོན་ཊོལ་ཝི་ནེམ་རོགས་བྱེད། ཨ་ནི་དེ་ལ་ཡར་སྦྱར་བྱས་རེད། ད་ཁྱེད་རང་ཚོ་ཡག་པོ་གཟིགས་ཨ། ཨ་ཡ། ད་འགྲིག་སོང་། ད་འདི་གཉིས་བར་ལ་ད་ལྟ་ཆ་ནས་ཁྱེད་རང་ཚོ་གིས་དེ་གཟིགས་ཨ། འདི་གཡས་པ་ཕྱོགས་ཀྱི་བླ་མ་མཆོད་པ་བདེ་སྟོང་དབྱེར་མེད་མ་འདི་དང་ཨ་ནི་ཕར་ཕྱོགས་ཕྱོགས་ཀྱི་ཁ་སང་ཨོ་ཊོ་མེ་ཊིག་འདི་གཉིས་བར་ལ་ཁྱད་པར་ག་རེ་རེད་ཞུ་བ་ཡིན་ན། ད་ཁྱེད་རང་ཚོ་ཡིས་ད་ལྟ་ངས་ཞུ་བ་ནང་བཞིན་འདི་ཕྱོགས་ཕྱོགས་འདི་ཨོ་ཊོ་མེ་ཊིག་རེད། གལ་སྲིད་ཁྱེད་རང་གིས་འགོ་བརྗོད་འདི་བརྗེ་པོ་བརྒྱབ་པ་ཡིན་ན་འདི་ལ་རང་བཞིན་གྱིས་སླེབས་འགྲོ་རེད། འགོ་བརྗོད་འདི་བརྗེ་པོ་རྒྱག་རྒྱུ་སླེབས་ཀྱི་རེད། ད་གལ་སྲིད་ཁྱེད་རང་གིས་ཡོད་པ། འགོ་བརྗོད་བརྗེ་པོ་བརྒྱབ་པ་ཡིན་ན་ཡང་འདི་འགྱུར་བ་ཐེབས་ཀྱི་མ་རེད། འདི་རང་འཇགས་བསྡད་ཀྱི་རེད། ད་འདི་ཁྱེད་རང་ཚོ་གི་ཐུགས་ལ་ཉར་དགོས་རེད། ཐུགས་ལ་བཞག་ཡ་སྐད་ཆ་གཙོ་བོ་གཅིག་འདི་ཆགས་འགྲོ། ད་ལྟ་ཅི་ཟེར་ད་ཁྱེད་རང་ཚོ་ད་ལྟ་ཆ་ནས་གཡས་དང་གཡོན་གཉིས་ཀ་ལ་བླ་མ་མཆོད་པ་བདེ་སྟོང་དབྱེར་མེད་རེད་དོ། ང་ཚོ་གི་འདི་ནང་ལོགས་ལ་འདི་དགུ་ཤུ་ཀློག་ན་སྙིང་རྗེ་མོ་ཆགས་ས་རེད། ངས་བྱས་ན། ངས་ཟེར་ན་རོ། ད་ང་ཡི་དགུ་ཤུ་ཀློག་དགོས་འདུག་རོ། ཨོ་སི་དགུ་ཤུ་ཀློག་དུས་ཙམ་པ་ཤིབ་ནེམ་ནེམ་པ་བསྡད་དགོས་རེད། ཁོ་དགུ་ཤུ་སྙིང་རྗེ་མོ་ཏག་ཏག་ཆགས་རེད། དེ་ད་འདི་རྗེས་ལ་པེ་ཇི་ནམ་བར་མ་སི་ཊར་པེ་ཇི་སི་ན་ཨ་མ་སི་དེ་ན་འགྲོ་གིན། སི་དེ་འགྲོ་ཚར་བའི་རྗེས་ལ་འདི་དགུ་ཤུ་ཀློག་བྱས། འདི་དོ། དེ་ནང་བཟོ་ད་དེ་སེ་ཨ། ད་ལྟ་འདི་ར་གཉིས་ཀ་བླ་མ་མཆོད་པ་བདེ་སྟོང་དབྱེར་མེད་རེད་དོ། ད་ངས་དཔེར་ན་ཆ་བཞག་ན་བླ་མ་མཆོད་པ་བདེ་སྟོང་དབྱེར་མེད་མ་བྲིས་པ་བྱས། བདེ་སྟོང་གཅིག་པུ་བྲིས་འདུག་རོ། དབྱེར་མེད་མེད་པ་བཟོས་པ་ཞིག་རོ། དཔེར་ན་ཆ་བཞག་ན། དེ་འདྲས་ཡིན་པ་ཡིན་ན། ཁྱེད་རང་ཚོ་གིས་ད་དོ་སྣང་ཡག་པོ་སྤྲད་ཡ་ཅིག་ལ་དེ་ལ་དེ། བདེ་སྟོང་མ་གཏོགས་ཡོད་མ་རེད་དེ་ལ། དེ། རོ། བླ་མ་མཆོད་པ་བདེ་སྟོང་མ་གཏོགས་ཡོད་མ་རེད། ཡིན་ནའི་ཕར་ཕྱོགས་ཕྱོགས་ཀྱི་ཡི་གེ་ཅིག་རོ། ཕར་ཕྱོགས་ཕྱོགས་དེ་གི་ནི་བདེ་སྟོང་དབྱེར་མེད་རང་དེ་རེད་མ་གཏོགས་གཞན་དག་འགྱུར་བ་འགྲོ་མ་རེད་ཕར་ཕྱོགས་དེ། ད་འདི་ག་རེ་རེད། འདི་ཨོ་ཊོ་མེ་ཊིག་རེད། དེ། ཨོ་ཊོ་མེ་ཊིག་རེད། འདི་ཆ་ཚང་ཨོ་ཊོ་མེ་ཊིག་དེ་གང་ཡིན་ཟེར་ན་ངས་ད་ལྟ་ཀོན་ཊོལ་ཛེཌ་བྱེད་དུས་ཙམ་པ་ཕར་ཕྱིར་འཐེན་བྱེད་རེད། ཕྱིར་འཐེན་བྱེད་དུས་ཙམ་པ་དབྱེར་མེད་རང་འཇགས་སླེབས་འགྲོ་རེད། སླེབས་དུས་ཙམ་པ་འདི་ནང་ལ་དབྱེར་མེད་སྒང་ལ་ཕ་གི་འདི་འགོ་བརྗོད་འདི་སྒང་ལ་ག་རེ་བྲིས་པ་ཡིན་ན་ཡང་འདི་ལ་རང་བཞིན་གྱིས་སླེབས་འགྲོ་རེད། འོ་འདི་ཁྱད་པར་ཅིག་ཡོད་རེད་ད་དེ། འོ་དེ་རེད། ད་རེས་འདི་ལ་ང་ཚོ་གི་ཡིག་མགོ་བླུགས་སྟངས་ད་ལྟ་འདུག་བྱས་ནས་ང་ཚོ་གི་ར་ནིང་ཧེ་ཌར་ལབ་དེ། འོ་འདི་བླུགས་སྟངས་དེ་ངས་ང་ཚོ་ཡིས་སྦྱངས་པ་རེད། ཨ་ནི་སང་ཉིན་ང་ཚོ་གི་འདུག་བྱས་ནས་འདྲ་པར་བླུགས་སྟངས་སྐུ་པར་དེ་འདྲ་ཡོད་ར། འོ་དེ་འདྲ་བླུགས་སྟངས་དང་ཨ་ནི་འདུག་སྦྱང་གི་སྦྱང་གི་བྱེད་ཀྱི་ཡིན་ཞུ་གི་ཡིན། ཁྱེད་རང་ཚོ་གི་ད་ལྟ་དེ་ཚོ་ཕའིལ་དེ་ཚོ་དགོས་ཡོད་བསམ་གྱི་ཡོད་ན་ཁྱེད་རང་ཚོ་གི་ཕབ་ལེན་བྱེད་ཀྱི་ཆོག་རེད། ཁྱེད་རང་ཚོ་ངའི་ཡུ་ཊུབ་ནང་ལོགས་ལ་ནི་དྲ་རྒྱ་ནང་ལོགས་ལ་ཡོད་རེད། ཌི་སི་ཀི་རིབ་ཤན་ནང་ལོགས་ལ་འདུག་བཞག་བཞག་ཡོད། ཁྱེད་རང་ཚོ་ཕབ་ལེན་བྱེད་ཆོག་རེད། འོ་ད་གམ་ཙམ་ཡིན། ལགས་སོ། ད་དྲི་བ་ཡོད་ན་དྲི་བ་བཏང་རོགས་གནང་། དྲི་བ་མེད་པ་ཡིན་ན་ནི་ད་རང་ཡིན། རྗེས་མ་མཇལ་ཡོང་། བཀའ་དྲིན་ཆེ། ལགས་སོ། བཀྲ་ཤིས་བདེ་ལེགས།